གཞི་རིམ་འོག་མའི་ཤེས་ཡོན་ཐད་ལ་ཡ་ཕ་མས་སོ་སོའི་རང་ཁྱིམ་ནས་ཨ་ནི་ཅིག་འགན་འཁྱེར་ཕྱོགས་སྐོར་ལ་ཡ་ཨ་ནི་བསླབ་གཞི་དེ་རིང་འདི་ཡིན། བསླབ་གཞི་13་པ་དེ། བསླབ་གཞི་13་པ་ལ་ཡ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་སྡོམ་རྩིས་དང་འཐེན་རྩིས་སློབ་ཁྲིད་བྱེད་སྟངས་སྒང་ལ་ཡིན། ཨ་ནི་བསླབ་གཞི་འདི་ལ་ཡ་སྡོམ་རྩིས་འཐེན་རྩིས་བྱས། ཨ་ནི་ཕྲུ་གུ་ཆུང་ཆུང་འདི་ཡིན། ལོ་ཚད་6་དང་7། ད་འཛིན་གྲྭ་ལ་མ་སོན་འཛིན་གྲྭ་དང་པོ་དང་གཉིས་པ་ལ་ཡ། འཛིན་གྲྭ་དང་པོ་གཉིས་པའི་ཕྲུ་གུ་དེ་ཚོ་དཔེ་ཆུང་ཆུང་རེད་བ་ལ། བྱས་ཙང་ལྷན་རྒྱས་ཚོས་ཀྱིས་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ་ཡ་ཐོག་མར་འདི་ལ་ཡ་ལྷོད་ལྷོད་བྱས་ནས་ཡག་པོ་ཅིག་བྲེལ་བ་མ་གནང་བ་བྱས། ཨང་ཀིའི་ཐོག་ལ་ཤ་རྒྱགས་མ་ཐེབས་པ་བྱས། ཨ་ནི་ལྷོད་ལྷོད་བྱས་ནས་ཡག་པོ་གནང་རོགས་གནང་ད་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡ་བསླབ་གཞི་འདི་སྒང་ལ་ཡ་ཁོང་ཚོ་ལ་ཡ་ཅིག་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟིན་ཡོད་ཞུས་པ་ཡིན་ན། ཕྲུ་གུ་ཚོས་ཀྱིས་སྡོམ་རྩིས་ཟེར་ན་ག་རེ་རེད་དོ། འཐེན་རྩིས་ཟེར་ན་ག་རེ་རེད་དོ། ཨ་ནི་སྡོམ་རྩིས་དང་འཐེན་རྩིས་སྐབས་ལ་ཡ་ཨ་ནི་ཅིག་རང་བཞིན་གྱི་ཐ་སྙད་གསར་བ་ཅིག་སླེབས་དགོས་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་གོ་རྟོགས་ཡོང་ཡ་དང་། ཨ་ནི་སྡོམ་པའི་སྐབས་ལ་ཡ་ག་འདྲས་སྡོམ་དགོས་ཡོད་མེད། འཐེན་པའི་སྐབས་ལ་ག་འདྲས་འཐེན་དགོས་ཡོད་མེད། གལ་ཏེ་གནས་གཅིག་ནས་གཞན་ལ་ཡ་འབྲི་དགོས་བྱུང་ན་ག་འདྲས་འབྲི་དགོས་ཡོད་མེད། གནས་གཅིག་ནས་གཞན་དག་ལ་ཡ་གཡར་དགོས་བྱུང་ན་ཨ་ནི་ག་འདྲས་གཡར་དགོས་ཡོད་མེད། གང་ལྟར་འདིའི་བར་དུ་ལ་ཡ་འགྱུར་བ་བཏང་སྟངས་ཤིག་འདུག་བ། དེ་ཚོ་ཅིག་བང་རིམ་བྱས་ནས་ཕྲུ་གུ་ཚོ་ལ་ཡ་བསླབ་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ལྷན་རྒྱས་ཚོ་ལ་ཡ་སྡོམ་རྩིས་འཐེན་རྩིས་དམིགས་བསལ་གྱི་ཕྲུ་གུ་ལོ་རིམ་6་དང་7་ལ་ཡ་ཨ་ནི་ཅིག་སློབ་ཁྲིད་གནང་ཕྱོགས་སྒང་ལ་ཡ་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལོག་གིས་ཅིག་ཐུགས་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ང་ཚོ་ལོ་རིམ་6་དང་7་ཟེར་དུས་ཁོང་ཚོ་སྔོན་འགྲོའི་ཅིག་འཛིན་གྲྭ་འདི་ཐོན་ཚར་རེད། སྔོན་འགྲོའི་ནང་ལ་ཡ་ཁོང་ཚོ་གྲངས་ཀྱི་ད་གྲངས་1་ནས་100་བར་དུ་ད་ཁོང་ཚོ་ད་ཕྲུ་གུ་མང་ཆེ་གིས་དཔེ་ཡག་པོ་ཤེས་ཀྱི་ཡོད་རེད། ད་ལྷན་རྒྱས་ཚོས་ཀྱིས་ང་ཚོའི་ལོ་རིམ་6་པ་དེ་ཚོ་ལ་ཡ་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ། ཁོང་ཚོས་གྲངས་ཨ་ལེ་1་ནས་100་བར་དུ་དེ་ཡག་པོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ་ནི་གྲངས་རེ་རེ་གི་ཅིག་ཨང་ཀི་དང་གྲངས་ཀྱི་དོན་དག་དེ་ག་ཡག་པོ་རྟོགས་ཐུབ་པ་རྟོགས་ཐུབ་འདུག་མི་འདུག་གྲངས་25་ཟེར་ན་ཨ་ནི་25་ཨང་ཀི་ནང་ག་འདྲས་བྲིས་དགོས་རེད། 25་ཟེར་དུས་ག་རེ་རེད་དེ། 25། ཨ་ནི་ལྔ་དེ་གི་དོན་དག་ག་རེ་རེད། གཉིས་དེ་གི་དོན་དག་ག་རེ་རེད་ཟེར་དུས་ག་འདི་གྲངས་ཀའི་གི་གནས་དང་གནས་ཐོབ་དེ་ཚོ་དཔེ་ཡག་པོ་ཤེས་དགོས་ཡ་ཅིག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་སྡོམ་རྩིས་འཐེན་རྩིས་བསླབ་པའི་སྐབས་ལ་ཁོང་ཚོ་གྲངས་ཀྱི་ངོས་འཛིན་ཐུབ་པ་བྱས། གྲངས་ཀྱི་དོན་དག་དེ་ག་ཡག་པོ་ཤེས་པ་བྱས། གནས་དང་གནས་ཐོབ་དེ་དཔེ་མ་སྲིད་ཡག་པོ་ཤེས་དགོས་ཀྱི་འདུག་གཞི་ནས་དེ་ག་ཤེས་སོང་ན་ཨ་ནི་སྡོམ་རྩིས་དང་འཐེན་རྩིས་སྒང་ལ་ཡ་བསླབ་པ་ཡིན་ན། ཨ་ནི་ཁོང་ཚོ་ལ་དགེ་མཚན་ཆེ་ཡོད་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ད་ལྟ་ལོ་རིམ་6་པ་དེ་ཚོས་ཀྱི་སྤྱིར་བཏང་སྡོམ་རྩིས་ཁོང་ཚོས་ཅིག་ཆུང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 ་དེ་རྒྱག་གི་ཡོད་རེད། ད་ད་ལྟ་འཛིན་གྲྭ་དང་པོ་དང་གཉིས་པའི་ནང་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཐོག་མར་ཁོང་ཚོས་ཀྱི་གྲངས་1་ནས་9་བར་དུ་ད་ཤེས་ཀྱི་ཡོད་ཤག་རེད་བ། 1་ནས་9་བར་དུ་ཤེས་ཀྱི་ཡོད་རེད། ཁོང་ཚོ་གྲངས་1་ནས་9་བར་དུ་གྲངས་རྐྱང་པ་དེ་གི་ཕར་ཚུར་སྡོམ་པའི་སྐབས་ལ་སྡོམ་ཐབས་འཚོལ་ཤེས་ཀྱི་རེད་ལམ་སང་། ད་ལྷན་རྒྱས་ཚོས་ད་ལྟ་ངས་འབོད་སྐུལ་ཞུ་ཡ་འདི་ཡིན། ང་ཚོའི་ཕྲུ་གུ་ཚོ་ལ་ཡ་སྡོམ་རྩིས་སྦྱང་གི་སྦྱང་གི་མཉམ་དུ་ལ་ཡ་ཨ་ནི་ཁོག་རྩིས་རྒྱག་ཡ་དེ་ཚོ་ཨང་ཀི་ཆུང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 ་ཁོག་རྩིས་རྒྱག་ཡ་དེ་ཤེས་ཡ། ང་ཚོས་ཀྱི་དེ་བྱེད་དགོས་འདུག་བ། ཡང་ཁོང་ཚོ་ལ་ཡ་རོགས་སྐྱོར་བྱེད་དགོས་འདུག་བ། བྱས་ཙང་དེ་སྡོམ་རྩིས་བསླབ་པའི་སྐབས་ལ་དེ་གི་ཨ་ནི་རོགས་སྐྱོར་བྱེད་སྟངས་སྐབས་ལ་བྱེད་སྟངས་ལ་ཡ་ངས་དཔེ་མཚོན་ཞིག་སྟོན་པ་ཡིན་ན། དཔེར་ན་དེ་ལ་ཨང་ཀི་དགུ་ཞིག་སྤྲད་འདུག་བ་ལ། དགུ། ཨ་ནི་དགུའི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ག་ཚོད་རེད། ཨང་ཀི་དགུ་བཏོན་ཚར་བ་རེད་བ། མང་ང་བཏོན་ཚར་བ་རེད་བ། དེ་སྒང་ལ་ཨང་ཀི་གཅིག་ཅིག་བསྣན་དང་ཨ་ནི་ག་ཚོད་ཆགས་ཀྱི་རེད་ཟེར་དུས་ཨ་ནི་ཕྲུ་གུ་ལམ་སང་དགུ་སྒང་གཅིག་བསྡོམས་ན་10་རེད་ཟེར་གྱི་རེད་བ། བྱས་ཙང་དེ་འདྲའི་གི་དྲི་བ་བཀོད་ཀྱི་བཀོད་ཀྱི་ཕྲུ་གུ་ལ་ཡ་རང་བཞིན་གྱི་ཅིག་བློ་ལ་སླེབས་པ་ཅིག་ཨོ་ད་འོ་ན་བརྒྱད་སྒང་ལ་ཡ་གཉིས་བསྡོམས་ན་ག་ཚོད་རེད། རེད་བ། ཨ་ནི་10་རེད་ཟེར་གྱི་རེད་བ། ཨོ་དགུ་སྒང་ལ་གཅིག་བསྡོམས་ན་10་རེད་འདུག་བ། བརྒྱད་སྒང་གཉིས་བསྡོམས་ན་10་རེད་འདུག་བ། བདུན་སྒང་ལ་གསུམ་བསྡོམས་ན་ག་ཚོད་རེད། 10་རེད་བ། བྱེད་དུས་10་བཟོ་སྟངས་ཅིག་གྲངས་གཉིས་བསྡོམས་ནས་བསྡོམས་ཐབས་10་བཟོ་སྟངས་ཅིག་ཡོད་རེད་བ། དེ་ཁོང་ཚོ་ལ་ཡ་ཅིག་སྦྱོང་བརྡར་གནང་པ་ཡིན་ན་ཁོང་ཚོ་ལམ་སང་ཤེས་ཀྱི་རེད། དེ་སྦྱོང་བརྡར་གནང་ཡ་དཔེ་མ་སྲིད་གལ་ཆེན་པོ་འདུག་ཨ་ནི་ད་ལྟ་འཛིན་གྲྭ་དང་པོའི་ནང་སླེབས་པའི་ཕྲུ་གུ་ཚོ་ད་མཛུབ་གུ་བརྐྱང་མ་དགོས་བྱས། ག་ལེ་ག་ལེ་མཛུབ་གུ་བརྐྱང་ཡ་དེ་ཕར་མཚམས་བཞག་ཨ་ནི་ཨང་ཀི་ཅིག་ནང་རང་ཅིག་སོ་སོའི་བསམ་བློའི་ནང་ལོགས་ཨང་ཀི་སྡོམ་ཡ་བྱས། དཔེར་ན་དྲུག་སྒང་ལ་ཡ་བཞི་བསྡོམས་ན་10་ཆགས་ཀྱི་རེད་བ། འོ་ན་ལྔ་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས་དྲི་བ་བསྐུལ་ན། ལྔ་སྒང་ལ་ལྔ་བསྡོམས་ན་10་ཆགས་ཀྱི་རེད། ད་ཁོང་ཚོས་དེ་ཕྲུ་གུ་ཆུང་ཆུང་ཁོ་རང་ཚོ་གིས་ཕར་གསུངས་ཡོང་གི་རེད། མཉམ་དུ་ལ་ཁོང་ཚོ་ཡང་སེ་ཡང་སེ་ཡང་སེ་དྲི་བ་བསྐུལ་བ་ཡིན་ན། དྲི་བ་འདི་ཚོའི་གྲས་ཡང་སེ་ཡང་སེ་བསྐུལ་བ་ཡིན་ན་བློ་ལ་སླེབས་བསྡད་ཀྱི་རེད་བ། ད་དེ་ནས་དཔེར་ན་བཞི་ལ། བཞི་ལ་ག་ཚོད་བསྡོམས་ན། བཞི་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས། ཨ་ལས་ཁོ་རང་ཚོ་ཁོག་རྩིས་ཤིག་རྒྱབ་བཅུག་རྒྱབ་ཐུབ་མེད་ན་བཞི་སྒང་ལ་ཡ་དྲུག་བསྡོམས་ན་10་ཆགས་ཀྱི་རེད་བ། འདི་དང་ད་ཅི་སྔོན་ལ་ཡ་དྲུག་སྒང་ལ་བཞི་བསྡོམས་ན་10་ཆགས་ཀྱི་འདུག་བ། ད་བཞི་སྒང་ལ་དྲུག་བསྡོམས་ན་10་ཆགས་ཀྱི་རེད་བ། ད་འོ་ན་གསུམ་སྒང་ལ་ཡ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས་ཟེར་དུས། ཕྲུ་གུ་དེ་བསམ་བློ་བཏང་ཡོང་གི་རེད་པ། བདུན་སྒང་ལ་གསུམ་བསྡོམས་ན་10་ཆགས་ཀྱི་འདུག་བྱས་ན་གསུམ་སྒང་ལ་ཡ་བདུན་བསྡོམས་ན་10་ཆགས་ཀྱི་རེད། དེ་འདྲའི་བྱས་ནས་བརྒྱད་གཉིས་སྒང་ལ་ག་ཚོད་བསྡོམས་ན་རེད་པ། ཨ་ནི་གཅིག་སྒང་ལ་ག་ཚོད་བསྡོམས་ན། ད་གང་ལྟར་དེ་ལ་ཡ་ཕྲུ་གུ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད། 10་བཟོ་སྟངས་ཤིག་གྲངས་གཉིས་བསྡོམས་པའི་10་བཟོ་སྟངས་དེ་ལྷན་རྒྱས་ཚོས་ཀྱི་སྦྱོང་བརྡར་སྤྲད་ཀྱི་ཡོད་རེད། འདི་སྦྱོང་བརྡར་སྤྲད་དགོས་ཡ་དམིགས་ཡུལ་འདི་ཡིན། གང་ལྟར་མགྱོགས་པོ་མགྱོགས་པོ་མགྱོགས་པོ་ལབ་ཐུབ་ཡ་ཅིག་ག་འདྲ་དཔེར་ན་དྲུག་སྒང་ལ་ཡ་བཞི་བསྡོམས་ན་ག་ཚོད་རེད་ཟེར་དུས་དྲུག་བྱས་ནས་བཞི་བཏོན། འདི་འདྲ་འདི་འདྲ་འདི་འདྲ་ད་ལྟ་ཆུང་ཆུང་དུས་ད་འདི་འདྲ་རྩིས་རྒྱག་གི་རེད་པ། ག་ལེ་གི་འདི་མ་སེམས་ཤུགས་བཅག་ཡ་ཅིག་ཁོ་རང་རང་ངོས་ནས་དྲུག་སྒང་ལ་བཞི་བསྡོམས་ན་10་ཆགས་ཀྱི་རེད་ཟེར་ཡ་ཅིག་ད་འདི་ནང་བཞིན་ད་ལྟ་དེ་ངས་ཨང་ཀི་བཀྲམ་པ་ནང་བཞིན་ལྷན་རྒྱས་ཚོས་ཀྱི་ཡང་སོ་སོའི་ཁྱིམ་ལ་ཡ་ཨ་ནི་དེ་འདྲའི་ཡིན་གྱི་རེད་པ། ཅ་ལག་དེ་འདྲའི་སྲན་མ་འདྲ་བོ་དང་ཨ་ནི་བཙོང་དང་ཞོག་ཁོག་དང་ག་འདྲ་ཡོད་ནས་དེ་གས་10་མར་བཀྲམ། ཨ་ནི་དགུ་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་འདུག་པས། བརྒྱད་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་འདུག་པས། 10་བཟོ་སྟངས་དེ་ཡག་པོ་ཤེས་ཚར་བའི་རྗེས་ལ་འདི་ཁ་ལ་ཡ་ཨང་ཀི་སྤར་གྱི་སྤར་གྱི། ད་དཔེར་ན་དེ་ལ་ཡ་དང་པོ་ཆ་བཞག་ན་འདི་དགུའི་སྒང་ལ་གཅིག་བསྡོམས་ན་10་ཡིན་པ་ཧ་གོ་གི་རེད་པ། གལ་སྲིད་ངས་འདི་ལྔ་ཅིག་བསྣན་པ་ཡིན་ན་ཨ་ནི་ག་ཚོད་ཆགས་ཀྱི་རེད་སྡོམ་དོ། ཕྲུ་གུ་དེ་ལམ་སང་15་ཆགས་ཀྱི་རེད་ཟེར་གྱི་རེད་པ། བརྒྱད་སྒང་ལ་གཉིས་ནས་གཉིས་སྒང་ལ་གཅིག་བསྣན་པ་ཡིན་ན། 11། དེ་ལ་ཡ་བདུན་དང་གསུམ་བསྡོམས་པའི་བསྡོམས་ཐོབ་10་རེད། 10འི་སྒང་ལ་ཡ་ད་དགུ་བསྣན་པ་ཡིན་ན་19། དྲུག་སྒང་ལ་བཞི་བསྡོམས། དྲུག་སྒང་ལ་བཞི་བསྡོམས་ན་10་རེད་པ། 10འི་སྒང་ལ་ད་དུང་བཞི་ཞིག་བསྣན་པ་ཡིན་ན་14་ཆགས་ཀྱི་འདུག་པ། ལྔ་སྒང་ལ་ལྔ་བསྡོམས་10་ཡིན་པ་རེད་པ། ད་འདི་སྒང་ལ་ཡ་བརྒྱད་ཞིག་བསྣན་པ་ཡིན་ན་ཨ་ནི་18་ཆགས་ཀྱི་འདུག་པ། དེ་འདྲས་བྱས་ནས་ཁོང་ཚོ་ལ་ཡ་གྲངས་སྤར་གྱི་སྤར་གྱི་ཅིག་འགྱུར་བ་བཏང་གི་བཏང་གི་ཨ་ནི་ཁོང་ཚོ་ལ་ཡ་སྡོམ་ཐོབ་ཚད་བཅུག་ན་ཤར་ཤར་ཤར་སྡོམ་ཡག་གི་གོམས་གཤིས་འདི་བསླབ་རོགས་གནང་། ད་འདི་ནས་ད་དུང་གས་ཁོང་ཚོ་ད་ཅིག་ཨང་ཀི་ད་དུང་འདི་ལས་མང་བཟོ་དུས་ག་ནས་ལྷན་རྒྱས་ཚོས་ཀྱི་དེ་འདྲས་བཟོས་པ་ཡིན་ན་ཕར་ཚང་མ་འགྲིག་པ་ཡིན་ན། འདུག་སེ་འགྲིག་པ་ཡིན་ན། ད་ལྟ་ངས་དཔེ་མཚོན་ལ་ཡ་འདི་འདྲས་འགྲིག་འདུག་ཨ། ད་ལྷན་རྒྱས་ཚོས་ཀྱི་ཡང་འདི་མེད་ཕན་ཚུན་དཀྲུགས་ནས་འགྲིག་རེད། ད་དེ་སི་ཡ། འདི་གཉིས་བསྡོམས་པའི་བསྡོམས་ཐོབ་10་ཡིན་པ་ཤེས་ཀྱི་ཡོད་རེད། འདི་གཉིས་བསྡོམས་པའི་བསྡོམས་ཐོབ་10་ཡིན་པ་ཤེས་ཀྱི་ཡོད་རེད། ད་དེ་ལ་ལྔ་ཅིག་བཞག་ཡོད་ན། 10། 10། 5། 15། ཕྲུ་གུ་དེ་ལམ་སང་བསྡོམས་ཐོབ་དེ་15་རེད། 10། 10། 20། 25། 25་རེད་ཟེར་གྱི། དེ་ལ་ཡ། བརྒྱད་དང་གཉིས་བསྡོམས་ན་10་རེད། བདུན་སྒང་ལ་ཡ་གསུམ་བསྡོམས་ན་10་རེད། 10། 10། 20། 20 སྒང་གཅིག་བསྡོམས་21། འོ་འདི་འདྲའི་བྱས་ནས་རེད་པ། ཁོང་ཚོས་སྡོམ་ཡག་ཤར་ཤར་ཤར་སྡོམ་ཡག་གི་སྦྱོང་བརྡར་དེ་གནང་དགོས་ཀྱི་འདུག་ད་འདི་མ་ཡིན་པའི་དེ་ལ་ཡ་དུ་བ་ལ་ཨང་ཀི་ཅིག་འགྱུར་བ་བཏང་པ་ཡིན་ན། ཨང་ཀི་ཕན་ཚུན་འགྱུར་བ་བཏང་ཡོད་རེད། ཡང་འདུག་སེ་འགྱུར་བ་བཏང་གི་རེད་པ་དེ། ད་ངས་ད་ལྟ་དེ་ལ་10་འདུག་སེ་བཞག་སོང་ཨ། འདུག་སེ་འགྱུར་བ་བཏང་རེད་པ། འདུག་སེ་འགྱུར་བ་བཏང་། འདུག་སེ་འགྱུར་བ་བཏང་། དེའི་ཁ་ལ་ཡ་སྣོན་པའི་དེ་ལ་ཡ་ཨང་ཀི་འདྲ་མི་འདྲ་བཞག་གནང་ད། དེ་ཨང་ཀི་བཞི་ཅིག་བཞག་དེ་དྲུག་ཅིག་བཞག་དེ་ལ་བརྒྱད་ཅིག་བཞག་རེད་པ། ད་ངས་འདུག་སེ་བྲིས་ཡིན་ཏེ། ད་བསྡོམས་ཐོབ་ག་ཚོད་རེད་ཟེར་ན། ཕྲུ་གུས་ཧ་ར་ཧ་གོ་རེད། 10། འདི་གཉིས་བསྡོམས་ན་10་ཡིན་པ་ཧ་གོ་གི་རེད། འདི་གཉིས་བསྡོམས་ན་10་ཡིན་པ་ཧ་གོ་རེད། 10། 20། བཞི་བསྡོམས་24། 10། 20། དྲུག་བསྡོམས་26། 10། 20། བརྒྱད་བསྡོམས་28། འདི་འདྲའི་བྱས་ནས་རེད་པ། ཨང་ཀི་ཕན་ཚུན་འགྱུར་བ་བཏང་གིན་བཏང་གིན་ཨ་ནི་ལྷན་རྒྱས་ཚོས་ཀྱིས་ཁོང་ཚོ་ལ་ཡ། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་10་བཟོ་སྟངས་ཤེས་ཚར་བའི་རྗེས་ལ་ཡ་སྡོམ་རྩིས་འདུག་ཁོག་རྩིས་རང་རྒྱག་ཡས་ཀྱི་རོགས་སྐྱོར་གནང་རོགས་གནང་ད་ཞུ་ཡ་ཡིན། ད་འདི་གྲངས་གཅིག་ཅན་གྱི་བསྡོམས་པའི་སྐབས་ལ་ཡ་འདི་འདྲས་སྦྱོང་བརྡར་གནང་ཡ་ཡོད་རེད། ད་དེ་ནས་ལྷན་རྒྱས་ཚོས་ཀྱིས་ད་གྲངས་གཉིས་ཅན། གྲངས་གཉིས་ཅན་ཟེར་དུས་ཀ་ནས་ཨ་ལས་10། 20་ལ་ཡ་ཅིག་སྦྱོང་བརྡར་གནང་ན་ཡག་གི་རེད། དཔེར་ན་ད་ལྟ་དེ་ལ་ཡ། ད་ཁོང་ཚོས་ཀྱིས་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་10་བཟོ་སྟངས་དེ་བཞིན་གྲངས་གཉིས་བསྡོམས་ནས་བསྡོམས་ཐོབ་10་བཟོ་སྟངས་བཤད་ན་འདི་རང་བཞིན་གྱི་གྲངས་གཅིག་ཅན་དེ་འདྲས་བསྡོམས་ནས་ཁོང་ཚོ་10་བཟོ་སྟངས་ཤེས་ཚར་བ། ད་གྲངས་གཉིས་ཅན་དེ་འདྲས་བསྡོམས་ནས་ད་དེ་ཡང་དང་པོ་ནས་90་ནས་འགོ་བཙུགས་ན། 90་ཁ་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད། ད་ཁོང་ཚོ་100་བཟོ་སྟངས་ཡིན་ད། གྲངས་མི་འདྲ་བ་གཉིས་བསྡོམས་ནས་100་བཟོ་སྟངས་བྱེད་ཀྱི་ཡིན་ད། 90་སྒང་ལ་ཡ། 10་བསྡོམས་ན་100་ཆགས་ཀྱི་རེད་བ། ད་དེ་ནང་བཞིན། འོ་ན་80་སྒང་ལ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས་ཟེར་དུས་ཕལ་ཆེར་དེའི་སྔོན་དེ་ཡག་པོ་ཤེས་ཡོད་ན་གཉིས་ཕྲུ་གུས་ཀྱི་སྦྱོང་ཚན་འདིའི་སྐབས་ལ་རང་བཞིན་གསུངས་ཡོང་གི་རེད། 20་བསྡོམས་ཟེར་གྱི་རེད། 70་སྒང་ལ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 30་བསྡོམས་ན་100་ཆགས་ཀྱི་རེད། དེ་འདྲའི་བྱས་ནས་ར་ལྷན་རྒྱས་ཚོས་ཀྱི་ཁོང་ཚོ་ལ་ཡ་འདྲ་འདུག་སྦྱོང་བརྡར་གནང་དང་། 100། 100། 100། 100་བཟོ་སྟངས་དེ་གྲངས་གཉིས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་100་བཟོ་སྟངས་དེ་ཡང་གྲངས་གནས་གཉིས་ཅན། ད་ཁོང་ཚོས་ཁོག་རྩིས་བརྒྱབ་ཟེར་དུས་ག་ནས། 90། རེད་བ། བཅུའི་ཚན་པ་དེ་ཚོ་ཁོག་རྩིས་རྒྱག་ལས་སླ་ཡོད་རེད་བ། ན་ཡང་གྲངས་གནས་གཉིས་ཅན་ཡིན་པ་གང་ཞིག་ལ་གྲངས་གང་བྱུང་མང་བྱུང་སྤྲད་ན་སྤུ་གུ་ཆུང་ཆུང་རེད། ཨ་ལས་སྤུ་གུ་ཆུང་ཆུང་བཞག་ནས་མི་རྒན་པ་ཡིན་ནའི་གི་ཁོག་རྩིས་རྒྱག་ཐུབ་མ་རེད། སྤུ་གུ་ཆུང་ཆུང་ཡིན་ན་ཁོག་རྩིས་རྒྱག་ཁག་པོ་ཡོང་རེད་བ། ད་ཁོག་རྩིས་རྒྱག་ཡ་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་གྲངས་རྒྱབ་ཐུབ་ཡ་དེ་འདྲས་གནང་དགོས་རེད། འདི་བྱས། ད་འདི་ནང་བཞིན་40་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 30འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 20འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། 10འི་སྒང་ལ་ཡ་ག་ཚོད་བསྡོམས་ན་100་ཆགས་ཀྱི་རེད་པས། ད་ལྷན་རྒྱས་ཚོ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། དང་པོ་ནས་90་ནས་འགོ་བཙུགས་རོགས་གནང་། གཞན་དང་པོ་ནས་10་ནས་འགོ་བཙུགས་ནས་འགྲིག་རེད་བ། 10འི་སྒང་ལ་ག་ཚོད་བསྡོམས་ན་100་རེད་པས་ཟེར་དུས་ག་ནས་ང་ཚོ་ཕྲུ་གུ་ཆུང་ཆུང་གི་བསམ་བློའི་ནང་ལ་ཡ། འདིའི་གྲས་དེ་ཚོ་ཏོག་ཙམ་གྲངས་ཀ་ཁག་ཁག་ཡོད་རེད། ཁོང་ཚོ་ལ་ཡ་དང་པོ་90་སྔོན་ལ་བཞག་འདིའི་ཁ་ལ་ཡ་སྡོམ་ཡ་དེ་10་མ་གཏོགས་སྡོམ་དགོས་མེད་ན་སྡོམ་ཡ་ཉུང་བ་འདུག་བ། བྱས་ཙང་འདི་ཚོའི་གྲས་དེ་ཚོ་ང་ཚོས་ཀྱི་གནད་འགག་བརྩི་དགོས་རེད། བྱས་ཙང་90་སྔོན་ལ་བཞག་འདི་ནི་10་བཞག་ང་ཚོ་མཐའ་མ་དེར་ག་རེ་སླེབས་ཀྱི་འདུག 10འི་ཁ་ལ་90་སྡོམ་ཡ་དེ་རྗེས་ལ་སླེབས་ཀྱི་འདུག་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་དང་པོ་ཨ་ལས་འདི་སྦྱོང་བརྡར་གནང་། འདི་སྦྱོང་བརྡར་གནང་ཚར་བའི་རྗེས་ལ་ནི་ལྷན་རྒྱས་ཚོ་ལ་ཡ། ཨ་ནི་འདི་སྒང་ལ་ཡ་ཨང་ཀི་འདྲ་མི་འདྲ་ཅིག་བསྡོམས་པ་ཡིན་ན་ད་ཅི་ནང་བཞིན། འོ་ད་འོ་ན་ད་ག་ཚོད་རེད་པས། 90འི་ཁ་ལ་ཡ་10་བསྣན་པ་ཡིན་ན་100་ཆགས་ཀྱི་འདུག་བ། ད་100འི་ཁ་ལ་ཡ་60་བསྡོམས་པ་ཡིན་ན་ག་ཚོད་རེད། 160་རེད་གསུང་གི་རེད་བུ། འདི་ན། 80འི་ཁ་ལ་ཡ་20་བསྣན་པ་ཡིན་ན་100་རེད་བ། 100འི་ཁ་ལ་ཡ་ཨ་ནི་70་བསྣན་པ་ཡིན་ན་770་ཟེར་བ། ད་70འི་ཁ་ལ་ཡ་30་ཡོད་དུས་100་རེད་བ། 100འི་ཁ་ལ་ཡ་90་བསྣན་པ་ཡིན་ན། ཨ་ནི་790་ཟེར་བ། འདུག་སེ་བྱས་ནས་ཨ་ནི་ལྷན་རྒྱས་ཚོས་ཀྱིས་ཨང་ཀི་འགྱུར་བ་གཏང་གིན་གཏང་གིན་གཏང་གིན་ཨ་ནི་ཡང་ཁོང་ཚོ་ལ་ཡ། གྲངས་གནས་གཉིས་བསྡོམས་པའི་བསྡོམས་ཐོབ་ལ་ཡ། 100་བཟོ་སྟངས་བྱས། ཨ་ནི་དེའི་ཁ་ལ་ཡ་ད་དུང་ཨང་ཀི་བསྣན་ནས་བསྡོམས་ཐོབ་འཚོལ་སྟངས་འདུག་སེ་ཅིག་སྦྱོང་བརྡར་གནང་རོགས་གནང་། འདི་འདྲ་ད་ཅི་སྔོན་ལ་བཏོན་པ་ནང་བཞིན་ཡང་འདི་གས་ཚུར་བསྒྲིགས་བྱས། འདི་གས་ཚུར་བསྒྲིགས་བྱས་ནས་རོ། ཨ་ནི་ཡང་ཁོང་ཚོ་ལ་ཡ། ད་འདིའི་བསྡོམས་ཐོབ་ག་ཚོད། འདིའི་བསྡོམས་ཐོབ་ག་ཚོད། འདིའི་བསྡོམས་ཐོབ་ག་ཚོད་རེད། ཡང་ཕན་ཚུན་དཀྲུགས་ནས། ཕན་ཚུན་དཀྲུགས་བྱས་དཔེར་ན། ད་བསྡོམས་ཐོབ་ག་ཚོད་རེད་པས། དེའི་མཉམ་དུ་ཡིན་གཅིག་གྲངས་ཆ་ཆ་དེ་ཡིན་གཅིག་མིན་མཉམ་དུ་བཞག་རོགས་གནང་། དཔེར་ཆ་ངས་ད་ལྟ་ཆ་དེ་ཟེར་གྱི་ཡོད། 80་ཁ་ལ་20། 80་དང་20་མཉམ་དུ་ཡོད་པ་བྱས། 60་དང་40་ཡོད་ན་ཨ་ནི་ཁོས་ཀྱི་100་བཟོ་སྟངས་དེ་ལམ་སང་ཤེས་ཀྱི་རེད་བ། 100། 260། 260་ཟེར་གྱི་རེད་བ། ཡང་འདི་ཕན་ཚུན་ཨིན་ཌེགས་དཀྲུགས་པ་ཡིན་ན། ཨིན་ཌེགས་དཀྲུགས་པ་ཡིན་ན། ད་འདི་དྲི་བ་འདི་ཁག་ལོས་ལ་འདི་ཏོག་ཙམ་ཁག་རུ་འགྲོ་གི་འདུག་བ། ཁག་འགྲོ་དུས་ག་འདྲས་ཁག་འགྲོ་བ་རེད། དེ་རྗེས་དེ་འདྲ་སྟབས་བདེ་པོ་ཡོད་རེད། གཉིས་གཉིས་གཉིས་ལམ་སང་མཐོང་བདེ་པོ་འདུག་བ། ད་ད་ལྟ་འདི་ལ་ཡ་འཚོལ་དགོས་འདུག་བ། བྱས་ཙང་འདི་ཚོའི་གྲས་དེ་ཚོ་ཅིག་གོམ་པ་རིམ་འཛེགས་ཀྱིས་ཨ་ནི་ཁོང་ཚོ་ལ་ཡ་ཨང་ཀི་འགྱུར་བ་གཏང་གིན་གཏང་གིན། ད་དཔེར་ན་དེ་ལ་ཡ་ཕྲུ་གུ་འདི་ད་འདིའི་བསྡོམས་ཐོབ་ག་ཚོད་རེད་ཟེར་དུས་ག་ནས་ཕྲུ་གུ་འདི་ག་རེ་ཟེར་གྱི་རེད། ཨོ་100། ཨ་ནི། 260། 260། ཡང་འདི་གས་འདུག་སེ་དཀྲུགས་ཡོད་ན། དཔེར་ན་ངས་འདུག་སེ་དཀྲུགས་པ་ཆ་བཞག་ར། འདུག་སེ་དཀྲུགས་པ་ཆ་བཞག་ན། ད་འདི་གྲངས་ཀ་དེ་ལ་ཡ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ། ལྔ་དེའི་བསྡོམས་ཐོབ་ག་རེ་རེད་ཟེར་དུས་ག་ནས་ཕྲུ་གུས་ག་ནས་ཨ་ལས། 90འི་སྒང་ལ་10་བསྡོམས་ན་100་ཆགས་ཀྱི་འདུག་བ། 70འི་སྒང་ལ་30་བསྡོམས་ན་100་ཆགས་ཀྱི་འདུག་བ། བྱེད་དུས་100་བྱས་པ་གཉིས་200་བྱས། 200་ཁ་ལ་ཡ་70་བསྡོམས། 270། དེ་འདྲའི་བྱས་ནས་ཕྲུ་གུ་ཚོ་ལ་ཡ་ཁོག་རྩིས་རྒྱག་ཡ་གི་སྦྱོང་བརྡར་འདུག་སེ་གནང་རོགས་གནང་། འདི་ནང་བཞིན་ད་ལྷན་རྒྱས་ཚོ་ལ་ཡ་ཨ་ནི་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་དཔེར་ན། ལོ་རིམ་དྲུག་པ་ཡིན་ན། གྲངས་གནས་གཉིས་ཅན་དང་གྲངས་གནས་གཅིག་ཅན་བྱས། ད་ལོ་ཚད་བདུན་ལ་ཡིན་ན་ཡང་གྲངས་གནས་གསུམ་ཅན། ད་དེ་ཡང་དེ་ནང་བཞིན་ད་ཅིའི་འགྲོ་སྟངས་དེ་ནང་བཞིན་རེད། ད་ཅི་གྲངས་གནས་གཅིག་རྐྱང་པ་རྐྱང་པ་བསྡོམས་བྱས་10་བཟོ་སྟངས་བྱས། ཡང་གྲངས་གནས་གཉིས་ཅན་དེ་འདྲའི་བསྡོམས་10འི་ཚན་པ་དེ་གའི་ཕར་བསྡོམས་བྱས་100་བཟོ་སྟངས་བྱས། དེ་ནས་ཡང་ལྷན་རྒྱས་ཚོ་ལ་ཡ། ད་འདི་ལོ་རིམ་བདུན་པ་དེ་གའི་གྲངས་གནས་གསུམ་ཅན་ཁོང་ཚོ་ཀློག་རེད་བ། བྱས་ཙང་ཁོང་ཚོ་ལ་ཡང་དེ་འདུག་ཟེར་དེ་ཅི་ནང་བཞིན། 900འི་ཁ་ལ་ཡ་ག་ཚོད་བསྣན་པ་ཡིན་ན་ཨ་ནི་1000་ཆགས་ཀྱི་རེད་པས། རེད་བ། 800འི་ཁ་ལ་ཡ་ག་ཚོད་བསྣན་པ་ཡིན་ན་1000་ཆགས་ཀྱི་རེད་པས། བྱས་ཙང་1000་བཟོ་སྟངས། 1000་བཟོ་སྟངས་འདུག་ཟེར་འདི་འདྲས་བྱས་ནས་རེད་བ། ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ། དེ་འདྲས་སྦྱོང་བརྡར་གནང་རོགས་གནང་། དེ་ཨ་ནི་ལྷན་རྒྱས་ཚོར་ངས་ད་ལྟ་འདི་སྤྱི་བཏང་གི་སློབ་གྲྭ་ཁག་ལ་ཡིན་ན་ཁོ་རང་འདི་འདྲས་ཅིག་ཁྲིད་ཆས་འདི་འདྲས་ཡོད་རེད། ཁྲིད་ཆས་འདྲ་མི་འདྲ་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་ཁྱིམ་ལ་སོང་ཙང་ཁྲིད་ཆས་འདི་འདྲས་མེད་ཙང་ལྷན་རྒྱས་ཚོས་ཀྱི་ཤོག་གུ་སྒང་ལ་ཡ་ཨང་ཀི་འདི་འདྲས་བྲིས་ནས་ཕལ་ཆེར་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ལྷན་རྒྱས་ཚོས་ཀྱི་ཤོག་གུ་སྒང་འདི་འདྲས་བཟོས་པ་ཡིན་ན་ང་རང་ཚོ་ཁྲིད་ཆས་འདི་ཁྲིད་ཆས་སྒང་ལ་བསླབ་པ་ཡིན་ན་ཕྲུ་གུ་ཤེས་ཡ་རྦད་ལོགས་ཀ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཕྲུ་གུ་ཁོ་རང་ཚོ་ལ་ཡ་ལག་པ་འཆང་བཅུག་འདི་གས་སྡོམ་བཅུག་ན་དེ་འདྲས་བྱས་པ་ཡིན་ན་ཅིག་ད་ཤོག་གུ་སྒང་ཅིག་བཟོས་ཚར་བའི་རྗེས་ལ་ཡ་ཡང་སེ་ཡང་སེ་སྦྱོང་བརྡར་མང་པོ་སྤྲད་ཡ་ཡོད་རག་གི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་ད་ལྟ་ གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་10་བཟོ་སྟངས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་100་བཟོ་སྟངས། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་1000་བཟོ་སྟངས། དེ་གི་སྦྱོང་བརྡར་ཡག་པོ་གནང་། དེ་གཞུག་མ་ཁོག་རྩིས་ལ་ཡ་དཔེ་མ་སྲིད་ཕན་ཐོགས་རེད། དེ་ལྷན་རྒྱས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་བསྡོམས་རྩིས་གྲངས་གནས་གཉིས་ཅན་གྱི་བསྡོམས་རྩིས་དཔེ་མཚོན་ཞུས་པ་ཡིན་ན། གྲངས་གནས་གཉིས་ཅན་དེ་ལ་ཡ་དེ་གཟིགས་དང་། 45འི་ཁ་ལ་ཡ་16་བསྡོམས་དགོས་འདུག་བ། ད་45འི་ཁ་ལ་16་བསྡོམས་པའི་སྐབས་ལ་ཡ་ལྷན་རྒྱས་ཚོས་དང་པོ་ཕྲུ་གུ་ཚོ་ལ་ཡ་གྲངས་འདི་ཚོའི་གནས་དང་གནས་ཐོབ་སྒང་ལ་ཡ་དྲི་བ་གནང་། ཨ་ནི་གྲངས་དྲུག་འདི་གནས་ག་པར་འདུག་གྲངས་ལྔ་འདི་གནས་ག་པར་འདུག་གཅིག་གནས་ལ་ཡ་དྲུག་ཡོད་ན་ཨ་ནི་གནས་ཐོབ་ག་རེ་རེད། གཅིག་གནས་ལ་ལྔ་ཡོད་ན་གནས་ཐོབ་ག་རེ་རེད། གཅིག་འདི་གནས་ག་པར་འདུག་བཞི་འདི་གནས་ག་པར་འདུག་འོ་ན་གནས་ཐོབ་ག་རེ་རེད། བཀའ་འདྲི་གནང་། འདི་གའི་གནས་དང་གནས་ཐོབ་འདི་གའི་གསལ་པོ་བཟོས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བསྡོམས་རྩིས་བསྡོམས་གནང་ན། ད་དེ་ནས་བསྡོམས་དུས་སྐབས་ལ་ཡ་དང་པོ་ཨ་ལས། གཅིག་ཅན་དྲུག་གཅིག་ཅན་དྲུག་སྒང་ལ་ཡ་གཅིག་ཅན་ལྔ་ཅིག་བསྡོམས་ཡ་བྱས། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་སྒང་ལ་ཡ་གཅིག་གཉིས་གསུམ་བཞི་ལྔ། ད་འདི་བསྡོམས་རྩིས་བརྒྱབ་པའི་སྐབས་ལ་ཡ། ང་ཚོ་ཕྲུ་གུ་ཚོ་ལ་ཡ་ག་རེ་གསུང་དགོས་རེད། དེའི་སྔོན་ལ་ཁོང་ཚོས་ཀྱི་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་དང་གྲངས་གཉིས་བསྡོམས་ནས་10་བཟོ་སྟངས་ཅིག་ཤེས་ཀྱི་ཡོད་བ། བྱས་ཙང་འོ་ན་དེ་དྲུག་ཁ་ལ་ཡ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་པས། དྲུག་ཁ་ལ་ཡ་བཞི་བསྡོམས་ན་10་ཆགས་ཀྱི་རེད། ད་ཁོང་ཚོས་ལབ་དགོས་རེད་བ། དེ་ལབ་ཐུབ་འདུག་མི་འདུག་ཅིག་གཟིགས། འདི་ནས་ད་ནི་བཞི་བསྡོམས་ད། དྲུག་ཁ་ལ་ཡ་བཞི་བསྣན་པ་ཡིན་ན་10་ཆགས་ཀྱི་རེད་བ། 10། ཨ་ནི་འདི་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་ད་ཁོའི་བསྡོམས་ཐོབ་ག་ཚོད་ཆགས་སོང་། 11་ཆགས་སོང་ང་། 11་ཆགས་དུས་ག་ནས་དེ་ལ་ཡ་གཅིག་གནས་ལ་ཡ་11་ཆགས་པ་རེད། གཅིག་གནས་ལ་11་ཡོད་དུས་ལྷན་རྒྱས་ཚོས་11་གང་ཚ་དེ་འགྲིག་མ་རེད་བ། གཅིག་གནས་ཟེར་དུས་ག་ནས་གྲངས་གཅིག་འགྲིག་གི་རེད་བ། ད་11་ལབ་དུས་འདི་ནང་ལ་ཡ་10་ཧྲིལ་པོ་ཅིག་འདུག་བ། 10་ཧྲིལ་པོ་འདི་ལྷན་རྒྱས་ཚོ་ག་རེ་གནང་དགོས་རེད། ཕར་10་གནས་ལ་ཕར་སྒྲིལ་དགོས་རེད་བ། བྱེད་དུས་གཅིག་གཉིས་ད་དེ་འདི་10་ཆགས་སོང་ང་། གཅིག་ཅན་དྲུག་དང་གཅིག་ཅན་ལྔ་བསྡོམས་ནི། གཅིག་ཅན་དྲུག་སྒང་ལ་གཅིག་ཅན་བཞི་བསྡོམས་ནི་10་ཆགས་སོང་ང་། 10་འདི་ང་ཚོ་ལ་ཡ་ཕར་འགྱུར་བ་བཏང་ན་10་ཆགས་པ་རེད་བ། 10འི་ཁ་ལ་ཡ་ཨ་ནི་གཅིག་བསྡོམས་པ་ཡིན་ན། 10འི་ཁ་ལ་གཅིག་བསྡོམས་པ་ཡིན་ན་ད་11་ཆགས་ཀྱི་རེད་བ། 11་འདུག་ཆགས་ཀྱི་རེད་བ། ད་11་ཆགས་དུས་ཁྱེད་རང་ག་རེ་གནང་དགོས་རེད། གཅིག་འདི་དེ་བཞག་ན། ད་ང་ཚོ་ད་ལྟ་དེ་ལ་ཡ་བྲིས་དུས་གཅིག་བྲིས་ཀྱི་ཡོད་རེད། གཅིག་བྲིས་ཀྱི་ཡོད་རེད། ཡིན་ནའི་དོན་ངོ་མའི་ཐོག་ལ་ཡ་10་དེ་ཕར་བྲིས་ཀྱི་ཡོད་རེད་བ། གང་ཟེར་ན་11་ནས་10་དེ་དེ་བཞག་གི་ཡོད་རེད་བ། ད་ང་ཚོ་བྲིས་ཡ་ལ་གཅིག་མ་གཏོགས་བྲིས་ཀྱི་ཡོད་མ་རེད། གང་ཟེར་ན་གནས་དེ་འདི་རེད་བ་ལ། གནས་དེ་10་གནས་ལ་ཡ་10་གནས་ལ་གཅིག་ཡོད་ན་ཨ་ནི་གོ་བ་དེ་ལ་ག་རེ་སླེབས་ཀྱི་ཡོད་རེད། 10་རང་རེད་བ། བྱས་ཙང་ང་ཚོས་10་འདི་བྲིས་དུས་ག་ནས་གཅིག་བྲིས་ཀྱི་ཡོད་བ། ད་དེ་དོན་དག་འདི་གི་ཡག་པོ་ཁོང་ཚོ་ལ་འགྲེལ་བཤད་སྐྱོན་རོགས་གནང་། ད་དེའི་རྗེས་ལ་ཡ་གཅིག་གནས་ཚང་མ་བསྡོམས་ཚར་ཡིན། ད་ང་ཚོ་10་གནས་བསྡོམས་ཀྱི་ཡིན། ད་10་གནས་སྒང་ལ་ཡ་ག་འདྲ་བཟོ་དེ། དེ་ལ་ཡ་གཅིག་འདུག་དེ་ལ་ཡ་བཞི་འདུག་གཅིག་དང་བཞི་བསྡོམས་ན་ལྔ་རེད་བ། ཡིན་ནའི་དོན་དག་ངོ་མའི་ཐོག་ལ་ག་རེ། 10་སྒང་ལ་ཡ་བཞི་བསྡོམས་ཀྱི་ཡོད་རེད། 10་སྒང་བཞི་བསྡོམས་ན་50་རེད་བ། 50་སྒང་ལ་ཡ་གཅིག་ཡང་དེ་གཅིག་བསྡོམས་ཀྱི་འདུག་བ། ཡིན་ད་60་བསྡོམས་ཀྱི་ཡོད་རེད་བ། 10་བསྡོམས་ཀྱི་ཡོད་རེད་བ། བྱས་ཙང་60། བྱེད་དུས་འདིའི་བསྡོམས་པའི་བསྡོམས་ཐོབ་དེ་ག་རེ་ཆགས་རེད། 60་ཆགས་ཀྱི་ཡོད་རེད་བ། 60། དེའི་བསྡོམས་ཐོབ་དེ་དྲུག་ཆགས་ཀྱི་རེད་བ། དེ་དྲུག་ཆགས་དུས་ག་ནས་དེ་ལ་གཅིག་གནས་ལ་གཅིག་འདུག 10་གནས་ལ་དྲུག་འདུག 10་གནས་ལ་དྲུག་ཡོད་ན་60་རེད་བ། ཨ་ནི་61། གྲངས་གཉིས་བསྡོམས་པའི་བསྡོམས་ཐོབ་61། འདུག་ཟེར་ནས་དཔེ་དང་པོ་དེ་འདུག་སློབ་ཁྲིད་གནང་རོགས་གནང་། ད་གལ་སྲིད་དཔེ་གཉིས་པ་ཅིག་ང་ཚོ་ད་ལྟ་ལོ་རིམ་དྲུག་པ་དེ་ཚོ་ལ་ཡ་གྲངས་གནས་གཉིས་ཅན་གྱི་བསྡོམས་རྩིས་འདྲ་མི་འདྲ་དེ་འདྲ་གནང་རོགས་གནང་། འདི་གའི་ཁྲིད་ཆས་འདི་འདྲས་བེད་སྤྱོད་བྱས་ནས་སློབ་ཁྲིད་གནང་རོགས་གནང་ཞུ་ཡ་བྱས། ད་འདི་ནས་གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་འདི། དཔེ་གཉིས་པ་དེ་ལ་གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་ཅིག་ཡོད། འདི་ཡང་ཕལ་ཆེར་ལོ་རིམ་བདུན་པ། ལོ་ཚད་བདུན་འདི་གའི་དཔེ་འཛིན་གྲྭ་ཆ་བཞག་ན་འཛིན་གྲྭ་གཉིས་པ་འདི་གའི་ལ་ཡ་གྲངས་གནས་གཉིས་ཅན་ག་རེ་གཉིས་ཅན་གསུམ་ཅན་འདི་གའི་བསྡོམས་ཀྱི་རེད། བྱས་ཙང་ད་གྲངས་གནས་འདི་གའི་འདི་འདྲས་གྲངས་གནས་གསུམ་ཅན་འདི་འདྲས་གཉིས་བསྡོམས་པའི་སྐབས་ལ་བསྡོམས་ཐོབ་འཚོལ་ཨ་ཞུ་དུས་དང་པོ་དེ་ལ་ལྷན་རྒྱས་ཚོས་ཀྱིས་239་དེའི་གི་གནས་དང་གནས་ཐོབ་འདི་གའི་བཀའ་འདྲི་གནང་། 765འི་གནས་དང་གནས་ཐོབ་འདི་བཀའ་འདྲི་གནང་། ཨ་ནི་ལྷན་རྒྱས་ཚོས་ཀྱིས་239་འདི་བཏོན་ཨ། ད་ལྷན་ཁྲིད་ཆས་འདི་གའི་ཁྲིད་ཆས་འདི་འདྲས་བཟོས་རོགས་གནང་། 239། 39། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བདུན། བརྒྱད། དགུ། 239འི་ཁ་ལ་ཡ་765བསྣན་དགོས་རེད་བ། 765། 700། གཅིག་ གཉིས། གསུམ། བཞི། ལྔ། དྲུག 665། 65 ཟེར་དུས་ཨ་ནི་དེ་ལ་ཡ། འདུག་ཟེར་ནས་འཕྲུལ་ཆས་ཨེ་འདྲ་ཅིག་བཟོས་ན་ཨ་ནི་དེ་འདྲའི་བེད་སྤྱོད་གནང་པ་ཡིན་ན། ད། གྲངས་འདི་ལ་དཔག་པའི་ངས་འཕྲུལ་ཆས་འདུག་སེ་བཀྲམ་ཡོད། ད་གཞི་ནས་ང་ཚོས་གཅིག་ཅན་དང་པོ་གཅིག་ཅན་སྡོམ་གྱི་ཡིན་ད། གཅིག་ཅན་སྡོམ་པའི་སྐབས་ལ། ཕྲུ་གུ་ཚོ་ལ་ཡང་། ད། གྲངས་གཉིས་སྡོམ་པའི་སྡོམ་ཐོ་10་བཟོ་སྟངས་འདི་ཁོང་ཚོ་ཤེས་ཀྱི་ཡོད་ཙང་། ད་དེ་ལ་དགུ་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུའི་ཁ་ལ་ག་ཚོད་བསྡོམས་པ་ཡིན་ན་10་ཆགས་ཀྱི་རེད་པས། གཅིག་བསྡོམས་ན་10་ཆགས་ཀྱི་རེད་ཟེར་གྱི་རེད་བ། ད་ང་ལ་ཡ། 10་ཅན་གཅིག་རག་སོང་ཨ། 10་ཅན་གཅིག་འདི་ང་ཚོ། འགྱུར་བ་གཏང་གི་ཡིན་ད། གཅིག་ཅན་10་དང་10་ཅན་གཅིག་འགྱུར་བ་གཏང་གི་ཡིན་ད། གཅིག་ཅན་10་དེ་ཕར་བཞག་ན་དེའི་ཚབ་ལ་ཡ་10་ཅན་གཅིག་ལེན། 10་ཅན་གཅིག་དེ་དེར་བཞག་ན། ད་ང་ལ་ཡ་གཅིག་ཅན་བཞི་ཅིག་ཡོད་དེ་ལ། ད་གཞི་ནས་གཅིག་ཅན་བསྡོམས་ཚར་བའི་རྗེས་ལ་ཡ་གཅིག་ཅན་གྱི་བསྡོམས་ཐོབ་ལ་ཡ་བཞི་ཅིག་འདུག་བྲིས་ལྷག་འདུག་ཨ། ད་དེ་ནས་ལྷན་རྒྱས་ཚོས་ཀྱིས་10་ཅན་དེ་གི་བསྡོམས་ན། 10་ཅན་དེ་ལ་ག་ཚོད་འདུག་10་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་10་ཅན་དྲུག་སྒང་ལ་10་ཅན་ག་ཚོད་བསྣན་པ་ཡིན་ན་ཨ་ནི། 100་ཆགས་ཀྱི་རེད་པས། བྱེད་དུས་དྲུག་སྒང་ལ་ཡ། གཅིག་གཉིས་གསུམ་བཞི་བསྣན་པ་ཡིན་ན་100་ཆགས་ཀྱི་རེད། ད་ང་ལ་ཡ། 10། 10། 20། 30། 40། 50། 60། 70། 80། 90། 100་ཐམ་པ། བྱས་ཙང་10་ཅན་10་དང་བརྒྱ་ཅན་གཅིག་གཅིག་མཚུངས་རེད་བ་ལ། བྱས་ཙང་10་ཅན་འདི་གི་ཕར་བཞག་ན་དེའི་ཚབ་ལ་ཡ་100་ཅན་གཅིག་ཚུར་ལེན་ན། འདི་ནང་བཞིན་ང་ཚོས་ད་ལྟ་དེ་ལ་ཡ། བསྡོམས་པའི་སྐབས་ལ་ཡ། ཨང་ཀི་འབྲི་དུས། ཅིག་བེད་སྤྱོད་བྱེད་ཀྱི་བྱེད་ཀྱི་ཨང་ཀི་འབྲི་གི་འབྲི་གི་གནང་པ་ཡིན་ན་ཨ་ནི་ཁོང་ཚོ་མགོ་ཡག་པོ་ཚོས་ཀྱི་རེད་བ། བྱས་ཙང་ལྷན་རྒྱས་ཚོས་ད་ང་ཚོ་གཅིག་ཅན་བསྡོམས་ཚར་ཡིན། 10་ཅན་བསྡོམས་ཚར་ཡིན། ད་ང་ཚོ་100་ཅན་བསྡོམས་ཀྱི་ཡིན་ད། 100་ཅན་གཅིག་གཉིས། གསུམ། བཞི། 400་བྱས། 10་ཅན་མི་འདུག་བྱས་ཙང་10་མེད་ཆགས། ད་དེ་ནས་གཅིག་ཅན་གཅིག་གཉིས་གསུམ་བཞི། བསྡོམས་ཐོབ་དེ་ལ་ཡ་404། ད་404་ཟེར་དུས་ག་ནི། 400་བྱས། བཅུ་མེད། བཅུ་མེད། ཀླད་ཀོར་བྱས་ར། ཨ་ནི་བཞི། མཐའ་མ་དེ་བསྡོམས་ཐོབ་དེ་ལ་ཡ་404། ད་འདུག་སེ་རེད། དེ་ཡི་གྲངས་གནས་གསུམ་ཅན་གྱི་བསྡོམས་ཐོབ་སྐབས་ལ་ཡ་ལྷན་རྒྱས་ཚོས་འདུག་སེ་གནང་རོགས་གནང་བྱས། ད་ད་དུང་དེར་གང་ཡང་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེ་མཚོན་གསུམ་པ་ཅིག་ཞུས་པ་ཡིན་ན། ད་དཔེ་གསུམ་པ་འདི་ལ་ཡ་གྲངས་གནས་གསུམ་ཅན། ཁ་ལ་ཡ་གྲངས་གནས་གསུམ་ཅན་ཞིག་སྡོམ་ཡ་བྱས། འདི་གྲས་ཀྱི་དྲི་བ་འདི་ཚོ་ཡང་སེ་གནང་རོགས་གནང་། གང་ཡིན་ཟེར་ན་གནས་འབྲི་བའི་སྐབས་ལ་ཡ་ཁོང་ཚོས་ནོར་འཁྲུལ་མང་པོ་བཟོ་གི་འདུག་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་དྲི་བ་འདི་གྲས་དེ་འདྲའི་ལོ་རིམ་བདུན་པའི་ཕྲུ་གུ་ལ་ཡ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡ་308་ཟེར་དུས་ཨ་ལས་ང་308་སྟོན་གྱིན་ད་ལྷན་རྒྱས་ཚོའི་མདུན་ལ་གཅིག 100། 200། 300། 300། བྱས། ད་བཅུ་མེད་ཟེར་དུས་ཀྱང་བཅུ་མེད་པ་གི་བཅུ་སྟོན་གྱི་མི་འདུག་བ། བྱེད་དུས་ད་འདི་རྗེས་ལ་བརྒྱད་ཅིག་སྟོན་གྱིན་ད། བརྒྱད་ཟེར་དུས་བརྒྱད་དེ་གཅིག་ཅན་བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། 308། ད་308་སྒང་ལ་ཡ་498་སྟོན་གྱིན་ད། 498། གཅིག་གཉིས། གསུམ། བཞི། 400་རེད་བ། ད་98། 98་འདི། 10་ཅན་དགུ། 10་ཅན་དགུ་འདི། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 308་ཁ་ལ། 498། 98་ཟེར་དུས་ཡང་ང་ལ་ཡ་གཅིག་ཅན་བརྒྱད་དགོས་འདུག་ཨ། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་ལྷན་རྒྱས་ཚོས་ཀྱིས། གྲངས་སོ་སོའི་གི་ཤོག་བྱང་འདི་འདུག་སེ་མར་བཀྲམ་ན། བཀྲམ་ཚར་བའི་རྗེས་ལ་ཨ་ནི་ཁྱེད་ཕྲུ་གུ་ཚོ་ལ་ཡ་ད་ཨ་ལས་དང་པོ་ང་ཚོ་གཅིག་ཅན་སྡོམ་གྱི་ཡིན་ད། གཅིག་ཅན་སྡོམ་པའི་སྐབས་ལ་ཡ་ཁྱེད་རང་གིས་ག་རེ་ཤེས་ཀྱི་ཡོད་རེད། བརྒྱད་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད་ཟེར་དྲི་བ་གནང་། ཨ་ནི་ཕྲུ་གུས་བརྒྱད་སྒང་ལ་ཡ་གཉིས་བསྡོམས་ན་10་ཆགས་ཀྱི་རེད། བྱེད་དུས་ག་ནས་ང་ཚོ་ལ་ཡ་10་ཅན་གཅིག་རག་སོང་ཨ། གཅིག་ཅན་10་ཡིས་10་ཅན་གཅིག་ཆགས་ཀྱི་རེད་བ། བྱས་ཙང་གཅིག་ཅན་10་དེ་ཕར་བཞག་ན་བ། དེའི་ཚབ་ལ་ཡ་ང་ཚོས་10་ཅན་གཅིག་ཚུར་ལེན་ན། དེ་གཉིས་ཕར་ཚུར་བརྗེ་པོ་སྐྱོན་གང་ཟེར་དེ་གཉིས་མཚུངས་གྲངས་རེད་བ། དེ་ཕར་བཞག་རེད་བ། འདི་དེ་བཅུ་གནས་ལ་ཡ་ཚུར་བྲིས། ད་འགྲིག་གི་ཡོད་རེད་ད། ང་ཚོ་དེ་ལ་ཡ་བརྒྱད་སྒང་ལ་བརྒྱད་བསྡོམས་པ་ཡིན་ན་བརྒྱད་གཉིས་16་ཟེར་དུས་ག་ནས། 16་ཟེར་དུས་ག་ནས་10་དེ་དེར་བྲིས། རེད་བ། དྲུག་དེ་དེར་བཞག་བྱེད་ཀྱི་ཡོད་བ། ད་དེ་ལ་གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་གཉིས། གསུམ་བཞི་ལྔ་དྲུག་གཅིག་ཅན་དྲུག་གཅིག་ཅན་དྲུག་བྱེད་ར་བ། བཅུ་ཅན་གཅིག་དེ་བྲིས་འདུག་བ། བཅུ་ཅན་གཅིག་དེ་བྲིས་དུས་ང་ཚོ་ཨང་ཀི་སྒང་ལ་ག་རེ་བྲིས་ཀྱི་ཡོད། གཅིག་བཞག་གི་ཡོད་བ། གཅིག་འདུག་བཞག་གི་ཡོད་བ། གཟིགས་ཡོད་ཀྱི་རེད། ངས་འདུག་སེ་བྱས་ཏེ་གཅིག་འདུག་སེ་བཞག་གི་ཡོད་བ། ད་16་འདུག་སེ་བྲིས་སོང་བ། ད་གཞི་ནས་ང་ཚོ་གཅིག་ཅན་སྡོམ་ཚར་བའི་རྗེས་ལ་ད་ང་ཚོ་བཅུ་ཅན་སྡོམ་གྱི་ཡིན་ད། བཅུ་ཅན་སྒང་ལ་ཡ་བཅུ་ཅན། དེ་རྗེས་སྔོན་ནས་བཅུ་ཅན་དགུ་ཡོད་བ། བཅུ་ཅན་དགུའི་ཁ་ལ་ཡ་བཅུ་ཅན་གཅིག་བསྡོམས་པ་ཡིན་ན་བཅུ་ཅན་10་ཆགས་ཀྱི་འདུག་བཅུ་ཅན་10་དང་ག་རེ་གཅིག་པ་ཆགས་ཀྱི་རེད། བཅུ་ཅན་10་དང་བརྒྱ་ཅན་གཅིག་གཅིག་པ་རེད་བ། བྱས་ཙང་ང་ཚོས་བཅུ་ཅན་10་དེ་ཕར་བཞག་བཅུ་ཅན་10་དེ་ཕར་བཞག་བརྒྱ་ཅན་གཅིག་ཚུར་ལེན། བརྒྱ་ཅན་གཅིག་དེ་བརྒྱ་ཡོད་སའི་བརྒྱ་གནས་ལ་ཡར་འབྲི་གི་ཡོད་རེད་ད། བརྒྱ་ཆགས་པ་རེད་བ། བརྒྱ་ནས་བརྒྱ་དེ་ཚུར་འབྲི་གི་ཡོད་རེད་ད། བྲིས་པའི་སྐབས་ལ་ཡ། ཨ་ནི། ད་ད་ལྟ་དེ་བཅུ་ཅན་གཅིག་ལྷག་མ་སོང་ཨ། བཅུ་ཅན་གཅིག་མ་ལྷག་དུས་ང་ཚོ་ག་རེ་ཆགས་པ་རེད། དེ་ལ་ཀླད་ཀོར་ཆགས། ཀླད་ཀོར། བཅུ་ཅན་གཅིག་མི་འདུག་བ། ཡིན་ནའི་བཅུ་ཅན་དེ་ག་པར་བྲིས་སོང་། ང་ཚོ་བརྒྱ་ཅན་ལ་ཡར་བྲིས་སོང་ཨ། བརྒྱ་ཅན་གཅིག་བརྒྱ་ཅན་གཅིག་རེད་བ། བརྒྱ་ཅན་གཅིག་དེའི་གནས་དེ་བརྒྱ་གནས་ལ་ཡིན་ཙང་དེ་ལ་ཡ་གཅིག་བཞག་པ་ཡིན་ན། བརྒྱ་ཅན་གཅིག་ཡར་འབྲི་གི་ཡོད་ད། ད་མཐའ་མ་དེ་ལ་ཡ་ག་རེ་ཆགས་པ་རེད། ད་ང་ཚོ་བརྒྱ་ཅན་སྡོམ་གྱི་ཡིན་ད། ང་ཚོ་གཅིག་ཅན་སྡོམ་ཚར་རེད། བཅུ་ཅན་སྡོམ་ཚར། ད་བརྒྱ་ཅན་སྡོམ་གྱི་ཡིན་ད། བརྒྱ་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱ་ཅན་བརྒྱད། བརྒྱ་ཅན་བརྒྱད་ལ་800་རེད་བ། བྱས་ཙང་ང་ཚོ་དེ་ལ་ཡ་800་བྱས། 800། མཐའ་མ་ཁྱེད་རང་ལ་ཡ་སྡོམ་ཐབས་ག་རེ་ཆགས་པ་རེད། 706། 706། སྡོམ་ཐབས་དེ་ཨང་ཀིའི་ཐོག་ནས་མཐོང་ཡ་ཡོད་རེད། ཨ་ནི་ཁྲིད་ཆས་སྒང་ལ་མཐོང་ཡ་ཡོད་རེད། འདུག་ཟེར་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་ཕར་ཚུར་དཔེ་དང་སྦྱར་གྱིན་སྦྱར་གྱིན་ཅིག་སློབ་ཁྲིད་གནང་རོགས་གནང་ཞུ་ཡ་ཡིན། སྡོམ་རྩིས་ལ་ཡ་དཔེ་ཁག་གསུམ་ཅིག་བྱས། ད་ངས་ཁྱེད་རང་ཚོ་ལ་ཡ་འཐེན་རྩིས་ཅིག་སློབ་ཁྲིད་གནང་བའི་སྐབས་ལ་ཡ་ཨ་ནི་འཐེན་རྩིས་དེ་ལ་ཡ་ཡང་བསྐྱར་རོགས་སྐྱོར་དེ་འདྲ་འདྲ་བོ་ཞིག་གནང་རོགས་གནང་དང་ཞུ་ཡ་ཡིན། འཐེན་རྩིས་ལ་ཆ་བཞག་ན་དང་པོ་ཨ་ལས། གྲངས་གནས་གཅིག་ཅན་གཅིག་ཅན་གྱི་འཐེན་རྩིས་དེ་འདྲས་ཁོང་ཚོར་གནང་། དམིགས་བསལ་གྱི་ད་ལྟ་ཁོང་ཚོ་གྲངས་གཉིས་བསྡོམས་པའི་བསྡོམས་ཐོབ་ལ་ཡ་10་ཆགས་ཀྱི་ཡོད་པ་ཁོང་ཚོ་ཧ་གོ་ཡོད་ཙང་། ཨ་ནི་10་ནས་གསུམ་འཐེན་ན་ག་ཚོད་ལྷག་གི་རེད་པས། 10་ནས་བརྒྱད་འཐེན་ན་ག་ཚོད་ལྷག་གི་རེད་པས། 10་ནས་གཉིས་འཐེན་པ་ཡིན་ན་ག་ཚོད་ལྷག་གི་རེད་པས། དེ་འདྲའི་གི་དྲི་བ་དེ་འདྲས་གནང་དང་། དེ་རྗེས་ལ་ཡ་ཨ་ནི་གཞི་ནས་གྲངས་གནས་གཉིས་ཅན་ལ་ཡ། གྲངས་གནས་གཉིས་ཅན། 67་ནས་45་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད། ད་དེ་ཡང་ལྷན་རྒྱས་ཚོས་ཀྱིས་67་ཞིག་བཏོན་བཅུག་ན། གཅིག་གཉིས། གསུམ་བཞི། ལྔ་དྲུག 67། 60་བྱས་རེད་བ། 67། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 67་ནས་ག་ཚོད་འཐེན་དགོས་འདུག 45་འཐེན་དགོས་འདུག་བ། བྱེད་དུས་གཅིག་གནས་ལ་ཡ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་གཅིག་གནས་ལ་བདུན་འདུག་གཅིག་གནས་བདུན་ནས་གཅིག་གནས། གཅིག་ཅན་ལྔ་འཐེན་དགོས་འདུག་གཅིག་ཅན་ལྔ་འཐེན་ན་གཅིག་གཅིག་གཉིས་གསུམ་བཞི་ལྔ། ཨ་ནི་གཅིག་ཅན་གཉིས་ལྷག་གི་འདུག་བ། ལྔ་འཐེན་ཚར་བ་རེད་བ། གཅིག་ཅན་གཉིས་ལྷག་གི་འདུག་བ། 60་ཐམ་པ་ནས་40་ཐམ་པ་འཐེན་པ་ཡིན་ན། 60་ནས་40་འཐེན་པ་ཡིན་ན་ག་ཚོད་རེད། 10། 20། 30། 40། 40་ཕར་འཐེན། ག་ཚོད་ལྷག་འདུག 10་བྱས་པ་གཉིས་ལྷག་འདུག་བ། ད་ཁྱེད་རང་གི་འཐེན་ཐོབ་ག་ཚོད་རེད། 22། འཐེན་ཐོབ་22་རེད། རེད་བ། ད་འཐེན་ཐོབ་22་འདི་ཨ་ནི་ལྷན་རྒྱས་ཚོས་ཀྱི་སླེབས་སྟངས་འདི་མར་བཏོན་ན། ཨ་ནི་ཁོ་རང་ཚོ་ཕྲུ་གུ་ཁོ་རང་ཚོ་ལ་བྲིས་བཅུག་ན་རེད་བ། འདི་དཔེ་དང་པོ་བྱས། ད་གལ་སྲིད་ཡང་དཔེ་གཉིས་པ་ལ་ཆ་བཞག་ན། དཔེ་གཉིས་པ་དེ་ལ་ག་རེ་འདུག 25་ནས་དྲུག་འཐེན་ཨ། ད་25་ནས་དྲུག་འཐེན་ཨ་ཟེར་དུས་ག་ནས་ཁོང་ཚོ་དེ་ལ་ཡ། ད་དྲི་བ་དང་པོའི་ནང་ལ་ཡ་གཡར་དགོས་ཡ་གི་གནས་ཚུལ་མི་འདུག་ཤར་རྒྱག་འཐེན་ཡ་རེད་ཤག་འཐེན་ཐུབ་ཀྱི་འདུག་ད་གཉིས་པ་དེ་ལ་ཡ་གཟིགས་རོགས་གནང་དང་། 25། བཅུ་ཅན་གཉིས་བྱས། ཨ་ནི་གཅིག་ཅན་ལྔ་བྱས། བཅུ་ཅན་གཉིས་གཅིག་ཅན་ལྔ་འདུག 25་རེད་བ། ད་ལྔ་དེ་གཅིག་གནས་ལ་འདུག་བ། གཅིག་ཅན་རེད་འདུག་བ། དྲུག་དེ་གཅིག་ཅན་རེད་འདུག་བ། ག་ཚོད་གཅིག་གནས་ལ་ཡོད་ན་གཅིག་ཅན་རེད་བ། ད་གཅིག་ཅན་ལྔ་ཡི་ནང་ནས་གཅིག་ཅན་ལྔ་འདུག་བ། གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་ལབ་དུས། འཐེན་མི་འདུག་བ། འཐེན་ཐུབ་མི་འདུག་བ། འོ་ན་ང་ཚོ་ག་རེ་བྱེད་དགོས་རེད་བས། ལམ་སང་ཕ་མ་ལྷན་རྒྱས་ཚོས་ཀྱིས་འོ་འདི་འདྲས་འཐེན་ཐུབ་མི་འདུག་ཨ་ནི་ཁྱེད་རང་ལམ་སང་འདི་འདྲས་འདི་འདྲས་བྱེད་ཡ་མ་གསུང་བ་བྱས། དེ་ལ་ཡ། གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་དགོས་ཡོད་ཙང་ང་ཚོ་འཐེན་ཐུབ་མི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་བས། ཅིག་ཁོང་ཚོ་ལ་ཡ་ཕྲུ་གུ་ཚོ་ལ་ཡ་བཀའ་འདྲི་གནང་དང་ཕྲུ་གུ་ཚོས་དངོས་གནས་བསམ་བློ་བཏང་ནས་ཅིག་ལན་ཅིག་སྐྱོན་གྱི་རེད། འདི་ལན་འདི་དངོས་གནས་དྲང་གནས་ཀྱི་ཅིག་ཁོ་རང་བརྟན་པོ་བསྡད་ཀྱི་རེད། ལན་འདི་སྐྱོན་པ་ཡིན་ན་ལན་སྐྱོན་བཅུག་པ་ཡིན་ན་ཁོ་རང་ལ་ཡ་རྒྱུ་མཚན་བརྟན་པོ་བསྡད་ཀྱི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་གཅིག་ཅན་ལྔ་ནས་གཅིག་ཅན་དྲུག་འཐེན་ཐུབ་མེད་ཙང་ང་ཚོ་ག་རེ་བྱེད་དགོས་རེད། བཅུ་ཅན་གཉིས་ནས་བཅུ་ཅན་གཅིག་འགྱུར་བ་བཏང་གི་ཡིན་ད། བཅུ་ཅན་གཅིག་སིལ་མ་བཟོ་གི་ཡིན་ད། ད་བཅུ་ཅན་གཅིག་སིལ་མ་བཟོས་པ་ཡིན་ན་བཅུ་ཅན་གཅིག་ཡར་ལེན་བྱས་དེ་ལ་ཡ་ཨ་ནི་ང་ཚོ་བཅུ་ཅན་གཅིག་དང་ག་རེ་གཅིག་པ་རེད། སིལ་མ་བཟོ་དགོས་བྱུང་ན་ཡང་གྲངས་དེ་མཚུངས་གྲངས་དགོས་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་བཅུ་ཅན་གཅིག་དང་གཅིག་ཅན་10་གཅིག་པ་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་བཅུ་ཅན་གཅིག་དང་གཅིག་ཅན་10་གཅིག་པ་ཡིན་ཙང་བཅུ་ཅན་10་དེ་ཕར་བཞག་ན། གཅིག་ཅན་10་དེ་ཚུར་ཉར། ད་ང་ཚོར་ག་རེ་བྱ་བ་དེ་ལ་10་ཡོད་རེད་བ། 10འི་ཁ་ལ་ཡ་ལྔ་བསྡོམས་པ་ཡིན་ན་ཨ་ནི་15་ཆགས་སོང་ང་། ད་15། གཅིག་ཅན་15། དེ་ཡང་གཅིག་ཅན་15་རེད། གཅིག་ཅན་15་ནས་གཅིག་ཅན་དྲུག་འཐེན་ཐུབ་རེད་བ། གཅིག་ཅན་15་ནས་གཅིག་ཅན་དྲུག་འཐེན་ཐུབ་ཀྱི་ཡོད་ཙང་། ལྷན་རྒྱས་ཚོས་ཀྱིས་ཨ་ནི་ད་ང་ཚོ་གཅིག་གཉིས་གསུམ་བཞི་ལྔ། ལྔ་ནས་ཨ་ནི་དེ་གཅིག་བཞག་ན་ག་ཚོད་བཞག་སོང་། དྲུག་འཐེན་སོང་ཨ། ད་ང་ཚོ་དྲུག་མར་འཐེན་པ་ཡིན་ད། དྲུག་མར་འཐེན་ཚར་ཡིན་ད། ད་ག་ཚོད་ལྷག་ཡོད་རེད། ད་ཕྲུ་གུ་དེ་ཚོར་ག་ཚོད་ལྷག་ཡོད་རེད། དང་པོ་ཨ་ལ་ཁོག་རྩིས་སྐྱོན་བཅུག་ན། ག་ཟེར་ན་སྒང་ནས་10་ནས་མར་གཅིག་འཐེན་པ་རེད་བ། འོ་དགུ་རེད་གསུང་གི་རེད། མེད་ན་ནི་གྲངས་ཀ་རྒྱག་དགོས་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འོ་གཅིག་ཅན་དགུ་ལྷག་བཞག་གཅིག་ཅན་དགུ། ཨ་ནི་ད་ཅི་བཅུ་ཅན་གཉིས་ནས་བཅུ་ཅན་གཅིག་ཕར་གཅིག་ཅན་ལ་ཕར་བསྒྱུར་བ་ཡིན་པ། ད་ང་ཚོ་ལ་ཡ་བཅུ་ཅན་གཅིག་ལྷག་བཞག་ད་ཁྱེད་རང་གི་འཐེན་སྟོབས་ག་རེ་རེད། འཐེན་སྟོབས་འདི་གཅིག་ཅན་དགུ་འདུག་བཅུ་ཅན་གཅིག་འདུག་ཨ་ནི་འཐེན་སྟོབས་འདི་19་ཆགས་ཀྱི་རེད་བ། བྱས་ཙང་ཁྱེད་རང་གི་འཐེན་སྟོབས་འདི་19་རེད་ད། ད་འདི་ནས་ང་ཚོས་དེ་ལ་ཡ་ཨང་ཀི་འགྱུར་བ་བཏང་དུས་ག་ནས་འགྱུར་བ་བཏང་སྟངས་དེ་འཁྲིད་ཆས་ལམ་ནས་སྟོན་རོགས་གནང་། རེད་བ། འདུག་སེ་བྱས་ནས་དཔེ་གཉིས་པ་དེ་བྱས་རེད་བ། ད་དཔེ་གསུམ་པ་ཅིག་ཞུས་པ་ཡིན་ན། དཔེ་གསུམ་པ་འདི་ལ་ཡ་གྲངས་གནས་གསུམ་ཅན་ཡོད། གྲངས་གནས་གསུམ་ཅན་འདི་ལ་ཡ་458། 399། འདི་ནས་འདི་འཐེན་དགོས་ཀྱི་ཡོད་ན་ཨ་ལས་དང་པོ་458་བཏོན་ན་འདི་མ། 400། ཨ་ནི་50། 50་ཟེར་དུས་ག་ནས་བཅུ་ཅན་གཅིག་བཅུ་ཅན་གཉིས། བཅུ་ཅན་གསུམ། བཅུ་ཅན་བཞི། བཅུ་ཅན་ལྔ། 50་ཆགས་སོང་ཨ་ལ། ད་58་ཟེར་དུས་གཅིག་ཅན་བརྒྱད་དགོས་རེད་བ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། ལགས་སེ། ད་དེ། བརྒྱ་ཅན་བཞི། བཅུ་ཅན་ལྔ། གཅིག་ཅན་བརྒྱད། 458། 458་ནས་ཁྱེད་རང་ག་རེ་འཐེན་དགོས་འདུག 399་འཐེན་དགོས་འདུག་བྱེད་དུས་ཨ་ལས་ང་ཚོ་གཅིག་ཅན་ནས་གཅིག་ཅན་འཐེན་གྱི་ཡིན་ད་གསུངས་དང་། གཅིག་ཅན་ནས་གཅིག་ཅན་འཐེན་དུས་ག་ནས་གཅིག་ཅན་ག་ཚོད་འདུག་གཅིག་ཅན་བརྒྱད་འདུག་བ། གཅིག་ཅན་བརྒྱད་ནས་གཅིག་ཅན་དགུ་འཐེན་དགོས་འདུག་ད། བྱེད་དུས་ང་ཚོ་འཐེན་ཐུབ་ཀྱི་རེད་མ་རེད་པས། ང་ཚོ་ག་རེ་བྱེད་དགོས་རེད་པས། ཨེ་འདྲས་བཀའ་འདྲི་གནང་དུས་ག་ནས་ཡང་ད་ཅི་ནང་བཞིན། འོ་ང་ཚོ་འཐེན་ཐུབ་ཀྱི་མི་འདུག་བྱས་ཙང་ང་ཚོ་བཅུ་ཅན་ལྔ་ནས་བཅུ་ཅན་གཅིག་ང་ཚོ་སིལ་མ་བརྗེ་གི་ཡིན། སིལ་མ་བརྗེ་བཅུག་སིལ་མ་བརྗེ་དུས་ག་ནས་བཅུ་ཅན་དེ་ཕར་གཅིག་ཅན་ལ་བསྒྱུར། གཅིག་ཅན་10་ཡར་ལེན། བཅུ་ཅན་ཕར་བཞག་རེད་བ། ད་གཅིག་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་ང་ཚོའི་ལག་པ་ལ་ཡ། གཅིག་ཅན་10་རག་སོང་། གཅིག་ཅན་10། གཅིག་ཅན་10་དང་གཅིག་ཅན་དགུ་བསྡོམས་པ་ཡིན་ན་གཅིག་ཅན་19་རེད་བ། གཅིག་ཅན་19། ད་གཅིག་ཅན་19་ནས་དགུ་འཐེན་ཐུབ་རེད་པས། གཅིག་ཅན་19་ནས་གཅིག་ཅན་དགུ་འཐེན་ཐུབ་རེད་པས་ཟེར་དུས་ག་ནས་འཐེན་ཐུབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་སྒང་ལ་ཡ། གཅིག་བསྣན་པ་ཡིན་ན་ག་ཚོད་ཆགས་སོང་། དགུ་ཆགས་སོང་ང་། ད་དགུ་དེ་མར་འཐེན་གྱི་ཡིན་ད། གཅིག་ཅན་19་ནས་དགུ་མར་འཐེན་པ་རེད། ད་ང་ཚོ་ལ་ག་ཚོད་ལྷག་ཡོད་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གཅིག་ཅན་དགུ་ལྷག་འདུག་ཨ། ད་ང་ཚོ་ག་རེ་བྱེད་དགོས་རེད། གཅིག་ཅན་གཅིག་ནས་ལ་ཡ་གྲངས་ཡོད་པ་འཐེན་ཚར་ཡིན་ད། བྱེད་དུས་ད་ཅིའི་སྔོན་ལ་ཡ། དེ་ལ་ཡ་བཅུ་ཅན་ལྔ་ཅིག་འདུག་བ། བཅུ་ཅན་ལྔ་ནས་བཅུ་ཅན་གཅིག་དེ་ང་ཚོ་ནམ་རྒྱུན་ནས་དེ་ནས་དེར་གཅིག་དེ་གཡར་བའི་གི་རྣམ་པའི་ཐོག་ནས་དེ་གཅིག་བྲིས་ཀྱི་ཡོད་བ། བྱེད་དུས་གཡར་ངོ་མ་ག་རེ་གཡར་གྱི་འདུག་བཅུ་ཅན་གཅིག་གཡར་གྱི་འདུག་བ། བཅུ་ཅན་གཅིག་བཅུ་གནས་ལ་ཡོད་པའི་གྲངས་གཅིག་གཡར་གྱི་ཡོད་ན་བཅུ་ཅན་གཅིག་གཡར་གྱི་ཡོད་རེད་བ། བཅུ་ཅན་གཅིག་གཡར་གྱི་ཡོད་པ་དེ་ཁོང་ཚོ་ལ་ཡ་ར་འཕྲོད་པོ་བྱས་ནས་འགྲེལ་བཤད་སྐྱོན་དགོས་རེད། བྱས་ནས་བཅུ་ཅན་གཅིག་གཡར་ཙང་དེ་བརྒྱད་དེ་18་ཆགས་ཡའི་རྒྱུ་མཚན་འདུག་ཟེར་བ། བྱེད་དུས་ད་ང་ཚོ་ལ་ཡ་ག་རེ་ལྷག་འདུག་དེ་ལ་ཡ་བཅུ་གནས་ལ་ཡ་བཅུ་ཅན་བཞི་འདུག་ བྱེད་དུས་བཅུ་ཆེན་བཞི་དེ་ག་འདྲས་ཆགས་པ་རེད། བཅུ་ཆེན་གཅིག་འགྱུར་བ་བཏང་ཚར་རེད། ད་བཅུ་ཆེན་བཞི་ལྷག་གི་རེད་བ། ད་བཅུ་ཆེན་བཞི་ནས་བཅུ་ཆེན་དགུ་འཐེན་དགོས་འདུག་ཡང་དེ་ལ་དཀའ་ངལ་འཕྲད་པ་ནང་བཞིན་དེ་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་འཐེན་ནི་འཐེན་དགོས་རེད། འཐེན་ཐབས་འཚོལ་དགོས་རེད། ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ཡང་ཕྲུ་གུ་ཚོས་ག་རེ་གསུང་གི་རེད། བྱས་ན་ཐབས་ཤེས་ག་རེ་འདུག་བརྒྱ་ཆེན་གཅིག་ཕར་སིལ་མ་བཟོ་དགོས་འདུག་བརྒྱ་ཆེན་གཅིག་སིལ་མ་བཟོས། བརྒྱ་ཆེན་དེ་སིལ་མ་ག་པར་བཟོས་གས། བཅུ་ཆེན་ལ་བཟོས། ཨ་ནི་བརྒྱ་ཆེན་གཅིག་ལ་བཅུ་ཆེན་ག་ཚོད་ལེན་ག་འདི་འདྲའི་དྲི་བ་བསྐུར་བསྐུར་བསྐུར་གནང་དང་། བརྒྱ་ཆེན་གཅིག་ལ་ཡ་བཅུ་ཆེན་10་ལེན། བརྒྱ་ཆེན་གཅིག་ལ་ཡ་བཅུ་ཆེན་10། ཏག་ཏག་བྱེད་ཀྱི་འདུག་མི་འདུག་ཨ་ནི་གྲངས་ཀ་སྐྱོན་བྱུང་ན་10། 20། 30། 40། 50། 60། 70། 80། 90། 100། བཅུ་ཆེན་10། བཅུ་ཆེན་10་དང་བརྒྱ་ཆེན་གཅིག་གཅིག་མཚུངས་གྲངས་ཅན་ཡིན་ཙང་། གཅིག་མཚུངས་ཡིན་ཙང་། གཅིག་མཚུངས་གྲངས་ཡིན་ཙང་འདི་གཉིས་བརྗེ་པོ་བརྒྱབ་ར། ད་ང་ལ་ཡ། བཅུ་ཆེན་བཞི་ཁ་ལ་ཡ་བཅུ་ཆེན་10་ཅིག་བསྡོམས་ན་བཅུ་ཆེན་14་ཆགས་སོང་ཨ། བཅུ་ཆེན་14་ནས་བཅུ་ཆེན་དགུ་འཐེན། ད་དགུ་འཐེན་ཟེར་དུས་ག་ནས། ཕྲུ་གུ་ཁ་ཤས་ཀྱི་ལག་པར་ཡོད་པའི་10་འདི་ནས་གཅིག་ཕར་བཞག་གཅིག་ཚུར་ཡང་དགུ་མར་འདུག་འཐེན་གྱི་རེད། ཕྲུ་གུ་ཁ་ཤས་ཅིག་གིས་ཆ་ཚང་མར་བཀྲམ་བྱས་འཐེན་གྱི་རེད། དེ་ག་འདྲ་གནང་ནས་གནང་བཅུག་ན། ད་དེ་ལ་10་ཡོད་རེད་བ། 10་ནས་ཨ་ནི་དེ་ལ་ཡ། ག་ས་ད་ང་ཚོ་དགུ་འཐེན་དགོས་རེད་བ། དགུ་འཐེན་དུས་ག་ནས་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། བཅུ་ཆེན་དགུ་ཅིག་འཐེན་ཚར་ཡིན། བཅུ་ཆེན་དགུ་འཐེན་ཚར་བ། ད་དེ་ནས་དེ་ལ་ཡ་བཅུ་ཆེན་ག་ཚོད་ལྷག་གི་འདུག་བཅུ་ཆེན་དགུ་འཐེན་ཚར་ན་བཅུ་ཆེན་ལྔ་ལྷག་གི་འདུག་བ། ད་དེ་བཅུ་ཆེན་ལྔ་དེ་ལྷག་པ་རེད་ད། ད་ང་ཚོ་གཅིག་ཅན་འཐེན་ཚར་རེད། 10་ཅན་འཐེན་ཚར་རེད། ད་བརྒྱ་ཅན། བརྒྱ་ཅན་ག་ཚོད་ཡོད་རེད། བརྒྱ་ཅན་དེ་ལ་ཡ་བཞི་བྲིས་འདུག་བ། བཞི་ནི་དེ་ལ་ཡ་ཁྲི་ཆ་སྒང་ལ་གསུམ་མ་གཏོགས་མི་འདུག་ག་རེ་བྱས་ནས་རེད་པས། ཨང་ཀི་ཐོག་ལ་བཞི་འདུག་དེ་ལ་གསུམ་མ་གཏོགས་མི་འདུག་ག་རེ་བྱས་ནས་རེད་པས། འདི་བཀའ་འདྲི་གནང་དང་རེད་བ། ཨ་ནི་ཕྲུ་གུའི་རྒྱུ་མཚན་གསུང་གི་རེད་བ། བྱེད་དུས་ད་བརྒྱ་ཆེན་གསུམ་ལྷག་ཡོད་རེད། བརྒྱ་ཆེན་གསུམ་ནས་བརྒྱ་ཆེན་གཅིག་འཐེན། བརྒྱ་ཆེན་གཅིག་འཐེན། ད་བརྒྱ་ཆེན་གཉིས་ལྷག་ཤག་བཅུ་ཆེན་ལྔ་འདུག་གཅིག་ཅན་དགུ་འདུག་བྱེད་དུས་མཐའ་མ་དེ་འཐེན་ཐོབ་ག་ཚོད་རེད། མཐའ་མ་དེ་འཐེན་ཐོབ་ཚང་མ་ལོ་ཕྲུ་གུ་ཁོ་རང་ཚོ་ཀློག་བཅུག་གནང་དགོས་རེད། གང་ཡིན་ཟེར་ན་གྲངས་ཀྱི་ཀློག་སྟངས་དང་གྲངས་ཀྱི་བྲིས་སྟངས་དང་དེ་གས་ཁོང་ཚོའི་སྔོན་ལ་ཡ་སྦྱངས་ཡོད་རེད། བྱས་ཙང་ཁོ་རང་ཚོ་རང་གི་ཕྲུ་གུ་རང་ངོས་ནས་ད་གྲངས་དེ་ཀློག་སྟངས་ཤེས་ཀྱི་འདུག་མི་འདུག་དེ་ཚོ་ཕ་མ་ལྷན་རྒྱས་ཚོས་གཟིགས་གནང་དགོས་རེད། ད་ཀློག་དང་འཐེན་ཐོབ་ག་ཚོད་རེད་འདུག་བྱེད་དུས་259། བྱེད་དུས་མཐའ་མའི་འཐེན་ཐོབ་དེ་ལ་ཡ་200། ཨ་ནི་59། 200། འཐེན་ཐོབ་དེ་259། མཐའ་མའི་འཐེན་ཐོབ་དེ་ལ་ཡ་ཨ་ནི་259་རེད་ཤག་བྱས་ཙང་དེ་སྡོམ་རྩིས་འཐེན་རྩིས་ལ་ཡ་ལྷན་རྒྱས་ཚོས་ཀྱིས་ཨ་ནི་ཁྲིད་ཆས་དེ་འདྲ་ཡིན་གཅིག་མིན་གཅིག་བཟོ་རོགས་གནང་འབོད་སྐུལ་ཞུ་ཡས་ཡིན། དེ་ལྷན་རྒྱས་ཚོས་ཀྱིས་བཟོ་ཐུབ་ཡས་དེ་འདྲ་རེད་ཤག་གལ་སྲིད་ལྷན་རྒྱས་ཚོ་ལ་ཡ་དངུལ་རྫུན་མ་དེ་ཡོད་པ་ཡིན་ན། དངུལ་སྒོར་མོ་1་བྱས་པ་དང་10་བྱས་པ་དང་1000་བྱས་པ་100་བྱས་པ་དེ་འདྲ་ཡོད་པ་ཡིན་ན། དངུལ་རྫུན་མ་དེ་ཡོད་པ་ཡིན་ན་དེ་དཔེ་མ་སྲིད་ཁྲིད་ཆས་ཡག་པོ་འདུག་ཨ་ནི་གལ་སྲིད་དངུལ་རྫུན་མ་དེ་འདྲས་ད་འབོར་ཆེན་པོ་དེ་འདྲ་མེད་པ་ཡིན་ན་ཤོག་གུ་དེ་འདྲའི་སྒང་ལ་ཡ་གཅིག་བཅུ་བརྒྱ་སྟོང་དེ་འདྲས་བྲིས་གནང་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ། ད་དྲི་བ་ཡོད་པ་ཚང་མ་ལོ་དེ་འདྲའི་ཁྲིད་ཆས་སྒང་ལ་ཡ་བསླབ་གནང་དགོས་ཀྱི་མ་རེད། ལྷན་རྒྱས་ཚོས་ཀྱིས་དང་པོ་དཔེ་གཅིག་སྟོན་གནང་། དཔེ་གཉིས་སྟོན་གནང་། ཨ་ནི་ཕྲུ་གུ་ལ་ཡ་གཟིགས་ཀྱིན་གཟིགས་ཀྱིན་ཅིག་དོན་དག་མགོ་ཚོས་འདུག་ཚོས་མི་འདུག་གཟིགས་ཀྱིན་གཟིགས་ཀྱིན། གལ་སྲིད་ད་མགོ་ཡག་པོ་ཚོས་སོང་ན་ཨ་ནི་ཨང་ཀི་སྒང་ལ་ཡ་འགྲེལ་བ་བཟོ་གིན་བཟོ་གིན་བྱས། ད་ཨང་ཀི་སྒང་ལ་ཡ་ཤར་རྒྱག་ཕྱིན་པ་ཡིན་ན། ད་ཕལ་ཆེར་འགྲིག་ས་རེད་བསམ་དུས་ག་ནས་ཨ་ནི་ཡིན་གཅིག་མིན་གཅིག་ཁྲིད་ཆས་སྒང་གནང་མ་དགོས་བྱས། ཨ་ནི་ཨང་ཀི་སྒང་ལ་ཕྱིན་པ་ཡིན་ན་ལྷན་རྒྱས་ཚང་མ་ལོ་ཕྲུ་གུ་དང་ཕ་མ་ལྷན་རྒྱས་ཚང་མ་ལོ་ཅིག་བློ་བདེ་པོ་ཡོང་གི་རེད་བ། གཞན་ཨང་ཀི་གཅིག་པོ་སྒང་ཕྱིན་པ་ཡིན་ན་དེའི་སྒང་ལ་ཡ་འབྲི་བའི་ཨང་ཀི་དེ་ཡ་གཅིག་འབྲི་གི་ཡོད་ན་གཅིག་དེ་ག་རེ་རེད་ཟེར་དུས་གཅིག་རང་རེད་ཟེར་གི་འདུག་བ་ལ། བྱས་ཙང་ཁོང་ཚོས་ཀྱིས་ཅིག་ཡ་100་འབྲི་གི་ཡོད། 10་འབྲི་གི་ཡོད། 1000་འབྲི་གི་ཡོད། དེ་འདྲའི་གི་ཁོང་ཚོས་ཀྱིས་ཁྲིད་ཆས་མེད་པ་ཡིན་ན་དེ་ཁ་གྲག་ཡ་ཁག་པོ་རེད། གལ་སྲིད་ཁྲིད་ཆས་སྒང་གནང་ཡོད་ན་ཨ་ནི་གནས་ཅིག་འབྲི་སྟངས་དེ་ཏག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 ་ཤེས་ཐུབ་རེད། བྱས་ཙང་ཁྲིད་ཆས་སྒང་ལ་ཡ་སློབ་ཁྲིད་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་གནང་།